དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་ཚོ་དེ་དགའ་ལྡན་ལྔ་མཆོད་དེ་འཛོམས་དེར་སྐུ་མཁྱེན་འགྲེལ་བཤད་ཅིག་སྐྱོན་རོགས་གནང་། ལགས་ལགས། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ཚང་མ་ལ། ཨ་ནི་ང་རང་ཚོ་དགའ་ལྡན་ལྔ་མཆོད་ཟེར་དུས་ཚང་མ་ནི་བོད་ཁ་བ་གངས་ཅན་གྱི་ལྗོངས་ནང་ལོགས་ལ་གངས་ཅན་མཁྱེན་པའི་ཤིང་རྟའི་སྲོལ་འབྱེད་ཙོང་ཁ་པ་ཟེར་ནས་གངས་ཅན་གྱི་ད་ནང་ལོགས་ལ་ང་རང་ཚོ་མཁས་པ་བསམ་གྱིས་མི་ཁྱབ་པ་ཅིག་རྗེ་རིན་པོ་ཆེ་ཟེར་དེ་འདྲས་ཅིག་བྱོན། ཨ་ནི་ཁོང་ད་མཁས་པ་མདོ་སྔགས་གཉིས་ཀ་ལ་མཁས་པ་བསམ་གྱིས་མི་ཁྱབ་པ་བྱས། ཨ་ནི་ཁོ་དགོངས་པ་རྫོགས་འགྲོ་དུས་ཙམ་པ་ནི་དགོངས་རྫོགས་ཀྱི་མཆོད་འབུལ་ཚོགས་ཡ་དེ་ལ་ཨ་ནི་དགའ་ལྡན་ལྔ་མཆོད་ཟེར་དེ་འདུག་བྱས་ནས་ཡོངས་སུ་གྲགས་པ་ཅིག་རེད་དེ་ཤག་ཨ་ནི་དེ་རིང་འདི་ཚོགས་ཡ་དེ་རྭ་རྒྱ་ཐེག་ཆེན་གླིང་ཆོས་ཚོགས་ནང་ལོགས་ལ་ཨ་ནི་འདི་ཝ་ཤིང་ཊོན་གཡས་གཡོན་དེ་མི་ཚང་མ་དད་ལྡན་སེར་སྐྱ་མི་མང་གང་ལ་གང་འཚམ་ཅིག་འཛོམས་བྱས་ནས་ཨ་ནི་འདུག་བྱས་ནས་མཆོད་འབུལ་སྨོན་ལམ་ཚོགས་ཡ་འདུག་སེ་རེད་ཤག་ཟེར་ཞུ་ཡ་ཡིན། ཨ་ནི་དུས་ཚོད་འདི་འདྲའི་ཁྱད་པར་ཅན་ནང་ལོགས་ལ་སོ་སོ་གི་འདུག་སེ་ཚོགས་ཡ་དང་ཆ་ཤས་ལེན་ཐུབ་པ་ཡིན་ན། སོ་སོ་གི་ཚོགས་བསགས་ཡ་དང་སྒྲིབ་པ་སྦྱང་ཡ་འདི་འདྲ་ལ་ཁྱད་པར་ཏན་ཏན་ཡོད་ས་རེད། གང་ཡིན་ཟེར་ན་ཁོ་དུས་ཁྱད་པར་ཅན་ཅིག་ཆགས་སྡོད་ར། འོ་དེ་འདྲ་རེད་ཤག་ཟེར་ཞུ་ཡ་ཡིན་ལགས། ལགས་སེ། ཐུགས་རྗེ་གནང་། དགེ་བཤེས་ལགས་བཀའ་དྲིན་ཆེ། ཚར་བ་དང་ད་ལྟ་ཕྱི་ལོགས་ལ་འདི་མར་མེ་མཆོད་མེ་བརྗོད་ཡ་དེ་ལ་མཆོད་མེ་དེ་མར་དེ་ཕྱི་ལོགས་ལ་ད་ལྟ་ང་ཚོ་འཁོར་ལོ་ཅིག་དང་དགའ་ལྡན་ལྔ་མཆོད་ལ་ཅིག་བྱེད་བཞིན་ཡོད། འདིའི་ནང་ལོགས་ལ་ད་ཅིག་མཆོད་མེ་དེ་མར་བརྗོད་བྱས་ན་གཞན་པ་སོ་སོ་ལ་ག་རེ་སྤྲོད་ཡོད་ན་རྣམ་པ་ཚོ་གི་རེད་ཅིག་སྤྲོད་བཞག་ན་ནི་ང་ཚོ་ད་ལྟ་མཆོད་མེ་བརྗོད་ཀྱི་ཕལ་ཆེར་ཏོག་ཙམ་མ་གཏོང་ཆགས་འདུག་ཨ་ནི་ང་ཚོ་འདི་དགའ་ལྡན་ལྔ་མཆོད་ཀྱི་ད་མར་མེ་རླངས་འཁོར་ཟེར་བ་དང་ཅིག་ཨ་ནི་འདིའི་སྐབས་སུ་ལ་ད་ལྟ་རྟེན་འབྲེལ་བསྟོད་པ་ཅིག་དང་བསྟན་འབར་མ་ཅིག་ཞུ་བ་གསུངས་ཀྱི་ཡིན། རྣམ་པ་ཚོ་ང་ཚོ་དེ་བས་ཞུ་ཡིན་ཞུ་བ་དང་མཆོད་མེ་དེ་ག་དེ་ཁོ་རང་ཚོ་གྲ་སྒྲིག་གནང་གི་དེ་འཁོར་ལོ་བྱས་ར། ཨ་ནི་མ་གི་དུང་དང་ཨ་ནི་མར་མེ་ཁྲོམ་སྐོར་གྱི་གྲ་སྒྲིག་དེ་གནང་གི་འདུག་དོ། བང་དེ་ནི་གནམ་གཤིས་དཔེ་གྲང་མོ་འདུག་གང་ལྟར་ང་ཚོ། གང་ཆོས་སྡེ་སྣོད་གསུམ་གྱི་མཚན་ཉིད་དང་། རྟོགས་པའི་བསྟན་པ་བསླབ་གསུམ་ཉམས་ལེན་པའི། མཁས་ཤིང་གྲུབ་པའི་རྣམ་ཐར་མངོན་དུ་བྱུང་། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། ད་དེ་པགས་བཙོ། ད་དགེ་བཤེས་ལགས་ཀྱིས་པགས་བཙོ་གཏུབ་གནང་གི་འདུག་དོ། ད་ང་ཚོ་ད་ཚང་མ་ལོ་མཆོད་རོགས་གནང་། དགེ་བཤེས་ལགས་ག་རེ་གསུངས་ཡིན་པས། ཚོགས་གཞན་པ་དེ་གི་ཚང་མ་གྲམ་ཚར་ད། ཨེ་ལགས་སེ། ད་འདི་དགའ་ལྡན་ལྔ་མཆོད་ཀྱི་ར། བག་ཚོགས་དེ་གྲམ་གྱི་ལྷག་ལགས་སེ། ད་བག་ཚོགས་དེ་ཚང་མ་མཆོད་རོགས་གནང་། བག་ཚོགས། ད་དེ་ངས་གཏུབ་ཚར་ཡིན། ཁྱོད་རང་མི་ཚོ་རེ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 ་ཕུལ་གི་འདུག་པར་ད། ལགས་སེ། ཐུགས་རྗེ་གནང་། ངས་མཆོད་གོ། ད་དེ་ཕོ་གསར་ཁོང་ཚོ་འཐེན་འདུག་འཐེན་གི། ཡང་མོ་གསར་མི་འདུག་ཕོ་གསར། ད་དེ་ས་ཕོ་གསར་དེ་ཚོ་ཕྱག་ལས་མང་ང་གནང་གི་འདུག་ད་མོ་གསར་གནང་མཁན་མི་འདུག་ད་ཞལ་དུ་ཆོས་ཞུ་ཞུ་ལྷན་རྒྱས། ཚང་མ་ལོ་བག་ཏུ་ཆོས་ཞུ་ཤག་བག་ཏུ་ཆོས་ཞུ་ཤག་བག་ཏུ་ཆོས་ཞུ་ཤག་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་སྐྱེ་བ་འདི་དང་སྐྱེ་བ་ཐོག་མའི་མཐའ་ན་མ་མཆིས་པ་ན་འཁོར་བ་ན་འཁོར་བའི་སྐྱེ་